འཇམ་དབྱངས་བླ་མ་དམ་པ་བདེ་བར་གཤེགས། འགྲོ་མགོན་གཙང་པ་སྤྱན་རས་གཟིགས་དབང་ཚུར། བྱམས་པ་ཆེན་པོ་བྱམས་ཆེན་གསང་བའི་བདག། ལྷག་རྒྱལ་བླ་མ་གསུམ་ལ་གུས་ཕྱག་འཚལ་ཞེས། མཆོད་པར་བརྗོད་པའི་གསོལ་འདེབས་སྔོན་དུ་བཏང་བའི་ཐོག་ནས། དེ་ནས་སྐབས་སུ་བབ་པ། ད་རེས་ཀུན་མཁྱེན་བཀའ་དམ་པ་བདེ་བར་གཤེགས་པ་བླ་མ་ཆེན་པོ་སྤོབས་པ་མཐའ་ཡས། འཁྲུངས་ནས་ལོ་འཁོར་900་ལོན་པའི་རྗེས་དྲན་བགྲོ་གླེང་དང་འབྲེལ་ནས། ཁྱེད་རྣམ་པ་འདིར་བཞུགས་ཀྱི་བསྟན་འཛིན་འདུས་པའི་སྡེ་རིན་པོ་ཆེ། དེ་ནས་སྔ་འགྱུར་རྙིང་མ་པ། འགྲོ་མགོན་བཀའ་བརྒྱུད་པ། དཔལ་ལྡན་ས་སྐྱ་པ། རི་བོ་དགེ་ལྡན་པ། རྒྱལ་བ་ཇོ་ནང་པའི་གཙོ་བོར་གྱུར་པའི་དེ་ནས་བོད་ཡུལ་སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་རྣམས་ཀྱི་བསྟན་པ་འཛིན་པའི་དགེ་བའི་བཤེས་གཉེན་རྣམས་དང་། སྔ་འགྱུར་རྙིང་མའི་རྩ་བའི་གདན་ས་ཆེན་པོ་དྲུག་གི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དེ་བཞིན་དུ་དེ་ནས་ཆོས་སྡེ་ཆེན་པོ་གསུམ། དེ་དང་དེ་ནས་མཉམ་མེད་བླ་མ་དམ་གཙང་བྱམས་གསུམ་གྱི་ཆོས་བརྒྱུད་འཛིན་པའི་ཕྱོགས་བཞི་མཚམས་བརྒྱད་ཀྱི་དགོན་ཁག་རྣམས་ཀྱི་བླ་སྤྲུལ་དགེ་བའི་བཤེས་གཉེན་དགེ་འདུན་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ། ཚང་མ་དུས་གཅིག་ཏུ་དེ་ནས་སྔ་འགྱུར་རྙིང་མའི་རྩ་བའི་གདན་ས་ཆེན་མོ། ཀཿ་ཐོག་རྡོ་རྗེ་གདན་གྱི་ཆོས་གྲྭ་ཆེན་མོ་འདིར། ཁྱེད་རྣམ་པ་ཕེབས་ཐུབ་པ་ལ། ངས་འདི་ནས་ཆོས་རྒྱལ་རྒྱལ་བ་ཀཿ་ཐོག་པའི་རྒྱུན་ལས་ཚོགས་པའི་ངོས་ནས་ཚབ་བྱས་ནས་ཁྱེད་རྣམ་པ་ལ་བཀའ་དྲིན་དང་དེ་ནས་རྟེན་འབྲེལ་ཞུ་གི་ཡིན། དེ་ནས་ད་སྤྱིར་བཏང་གི་དམ་པ་རིན་པོ་ཆེ་གི་ལོ་འཁོར་འཁྲུངས་ནས་ལོ་འཁོར་900་ལོན་པའི་རྗེས་དྲན་བགྲོ་གླེང་འདི་ལྟ་བུ་འཚོགས་པའི་དགོས་པ་དང་དགོངས་གཞི། རྒྱ་ཆེ་ས་ནས་བཤད་སོང་ན་ཧ་ཅང་གི་དེ་ནས་མང་པོ་ཟིག་ཡོད་པ་རེད་དེ། ཡིན་ན་ཡང་དེ་ནས་ད་འདི་ནས་དུས་ཚོད་དང་། དེ་ནས་རང་ལྟ་བུ་ཡིན་ན་ཤེས་འཇོན་ནུས་གསུམ། མཁས་བཙུན་བཟང་གསུམ། ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ་རེ་གང་གི་ཐོག་ནས་ཡིན་ན་ཧ་ཅང་གི་འོར་བ་འོར་རྐྱང་ཅིག་ཡིན་འདུག་དུས། དེ་ནས་འདི་ནས་ཁྱེད་རྣམ་པ་ལ་ཅིག་རྒྱ་ཆེ་ས་གཏིང་ཟབ་ས་ཟིག་ནས། དེ་ནས་ཞུ་མི་ཤེས་རྒྱུ་དང་ཞུ་མི་དགོས་པ་བྱེད། ཡིན་ན་ཡང་དེ་ནས་འདི་ལྟ་བུ། ད་མཁས་དབང་རྣམ་པ་རེ་དགེ་འདུན་འདུས་པའི་སྡེ་ཡོངས་སུ་རྫོགས་པ་མཉམ་གཅིག་ཏུ་འདི་ལྟར་དུ་འཚོགས་ནས་དམ་པ་རིན་པོ་ཆེ་གི་ལོ་འཁོར་900་ལོན་པའི་རྗེས་དྲན་བགྲོ་གླེང་ཚོགས་པ་དེ་ལ། ད་དེའི་དམིགས་ཡུལ་ཟེར་ན་དགོས་པ་ཟེར་ན་དགོངས་གཞི་དེ་ཕྱིའི་ཆ་ནས་བཤད་སོང་ན་རྒྱ་ཆེན་པོ་ཡོད་པ་རེད། དེ་ཡིན་དུས་དེ་ནས་དང་པོ་འདྲ་གཅིག་ཡིན་ན་དེ་ནས་དམ་པ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་ཟེར། ད་སྤྱིར་བཏང་གི་དེ་ནས་གནའ་ནས་དེང་གི་བར་དུ་འཛམ་གླིང་ཤར་ནུབ་གང་གི་ཁོར་ཡུག་ལ་མཚོན་སོང་བ་ཡིན་ན། དེ་ནས་ཆོས་ལུགས་ཀྱི་ཐད་ནས་ཡིན་ནའང་རེད། ཆབ་སྲིད་ཀྱི་ཐད་ནས་ཡིན་ནའང་རེད། རིག་གནས་ཀྱི་ཐད་ནས་ཡིན་ནའང་རེད། དེ་འདྲའི་གི་དེ་ནས་མཛད་པ་རླབས་ཆེན་བྱུང་ཡོད་པའི་དེ་འདྲའི་སྐྱེས་བུ་དམ་པ་དེ་འདྲའི་རེ་འཁྲུངས་འོང་བའི་སྐབས་སུ། དེ་ནས་དེའི་རྗེས་སུ་ཞུགས་པ། དེའི་རྗེས་སུ་འཇུག་པ་ཐམས་ཅད་ཀྱི་དེ་ནས་དེ་ལ་རྗེས་དྲན་དང་ནི་དེ་འདྲའི་བྱེད་པའི་སྲོལ་ཡོད་པ་རེད། དེ་སྤྱིར་བཏང་བ་ཞིག་རེད། དེ་ཡིན་དུས་ད་རིང་ཡིན་ན་ཀུན་མཁྱེན་དམ་པ་རིན་པོ་ཆེ་ལྟ་བུ་ལ་མཚོན་སོང་བ་ཡིན་ན། ཁོང་སྐུ་ཚེ་གཅིག་ལ་དེ་ནས་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཆེན་པོ་མངའ་བའི་ངེས་པ་དོན་གྱི་དེ་ནས་ད་བསྟན་པའི་མངའ་བདག་ཆེན་པོ། བསྟན་པའི་ཤིང་རྟ་ཆེན་པོ། དེ་ནས་སངས་རྒྱས་སྣང་བ་མཐའ་ཡས་མི་ཡི་གར་དུ་རོལ་བ། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་འཕྲིན་ལས་ཀྱི་ཁ་ལོ་བ་ཆེན་པོ་དེ་འདྲ་ཡིན་པ་ཡིན་དུས། དེ་ནས་དེ་ཡི་གི་དེ་ནས་ད་སྤྱིར་བཏང་གི་ཆ་ནས་བཤད་སོང་ན་སྐུ་གསུང་ཐུགས་ཀྱི་མཛད་པ་ནི་གསང་བ་བསམ་གྱིས་མི་ཁྱབ་པ་ཡིན་པ་དང་། དེ་ནས་ཁོང་གི་ཐུགས་རྗེ་གཅིག་པུའི་བཀའ་དྲིན་འདི་ལ་བརྟེན་ནས་དེ་ནས་ད་ལོ་ཡི་འཁོར་མོ་864་ཙམ་ཅིག་གི་ནང་ལ་དེ་ནས་ཀཿ་ཐོག་རྡོ་རྗེ་གདན་གྱི་ཆོས་གྲྭ་ཆེན་པོ་འདི་བཏབ་ནས། དེ་ནས་ད་བརྒྱུད་པ་གསེར་རིའི་ཕྲེང་བ་ལྟ་བུ་གི་དེ་ནས་ད་འཛམ་གླིང་ཤར་ནུབ་བོད་ཡུལ་མདོ་སྟོད་མདོ་སྨད་གང་ཕྱོགས་བཞི་མཚམས་བརྒྱད་ནས་བསྟན་པ་འདི་ལ་འཛིན་སྐྱོང་སྤེལ་གསུམ་གནང་བ་རེད། དེ་ཡིན་སོང་བ་ཡིན་ན་དེ་ནས་ད་ང་ཚོ་འདི་ནས་དེ་ནས་མཁས་དབང་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་མཉམ་གཅིག་ཏུ་འཛོམས་ནས་དམ་པ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་དེ་ཡང་དེ་ནས་དགོས་པ་ཁྱད་པར་ཅན་ཡོད་པ་གཅིག་དེ་འདྲ་རེད། དེ་ནས་གཉིས་སུ་བཤད་སོང་བ་ཡིན་ན། དེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་གསང་ཆེན་སྔ་འགྱུར་རྙིང་མའི་བསྟན་པའི་བབས་སོ། མདོ་རྒྱུད་སེམས་གསུམ་སྟེ་དེ་ནང་རྒྱུད་ཡོ་ག་གསུམ་གྱི་བསྟན་པ་འདི་དེ་ནས་ད་ཐ་མ་དེ་ནས་ཀཿ་ཐོག་པ་ལ་བབས་པ་ཡིན་པས། དེའི་འཕྲིན་ལས་ཀྱིས་དེ་ནས་སྤྱིར་སངས་རྒྱས་བསྟན་པ་རིན་པོ་ཆེ་དང་བྱེ་བྲག་གསང་ཆེན་སྔ་འགྱུར་རྙིང་མ་ཡི་མདོ་རྒྱུད་སེམས་གསུམ་གྱི་བསྟན་པའི་འཕྲིན་ལས་འདི་ལ་དེ་ནས་ཀུན་མཁྱེན་དམ་པ་རིན་པོ་ཆེའི་བཀའ་དྲིན་བླ་ན་མེད་པ་དེ་འདྲའི་མཛད་ཡོད་པ་ཡིན་པ་ཡིན་དུས། དེ་ནས་དེའང་དེ་ནས་ད་བཀའ་དྲིན་ལ་བཀའ་དྲིན་འདི་ངོ་ཤེས། སྐུ་དྲིན་ལ་སྐུ་དྲིན་འདི་དོན་རྟོགས་ནས་འདི་ལྟ་བུ་གི་དེ་ནས་རྗེས་དྲན་ཚོགས་པ་འདི་ཧ་ཅང་གི་དགོས་པ་རྒྱ་ཆེན་པོ་ཡོད་པ་དེ་འདྲ་ཞིག་རེད། དེ་ནས་གཉིས་སུ་བཤད་སོང་བ་ཡིན་ན། དེ་ནས་བཀའ་དམ་པ་རིན་པོ་ཆེ་གི་རྣམ་ཐར་དང་ལོ་རྒྱུས་ལ་མཚོན་སོང་བ་ཡིན་ན། ཁོང་དེ་ནས་བླ་མ་ཆེན་པོ་འཛམ་ཐང་འགྲོ་བའི་མགོན་པོས་དེ་ནས་ད་ལུང་བསྟན་ནས་ཁྱེད་རང་ཀམ་པུ་གནས་སུ་ཕེབས་ན་སྐུ་ཚེ་གཅིག་ལ་འོད་ལུས་དང་། ཀཿ་ཐོག་ཏུ་ཕེབས་ནས་དེ་ནས་དགོན་པ་ཞིག་བརྒྱབ་ན་དེ་ནས་བསྟན་པ་ལོ་1000་དུ་གནས་པ་དེ་འདྲའི་གསུངས་ཡོད་པ་ཡིན་དུས། དེ་ནས་ཁོང་གིས་རང་དོན་དུ་སྤངས་ནས་གཞན་དོན་ལྷུར་ལེན། བསྟན་པ་སྤྱི་ལ་དེ་ནས་བྱང་བའི་ལྷག་བསམ་རྒྱ་ཆེན་པོ་བྱས་ནས་འདི་ལྟ་བུ་གི་དེ་ནས་ ཐུགས་བསྐྱེད་རྒྱ་ཆེན་པོ་བྱས་པ་དེ། དེ་ནས་ད་ང་ཚོའི་བླ་མ་ཐམས་ཅད་ཀྱི་རྣམ་ཐར་ནང་བལྟས་སོང་བ་ཡིན་ན་ཧ་ཅང་གི་དཀོན་མོ་དང་ཉུང་ཉུང་འདྲ་བོ་དེ་འདྲ་ཡིན་པ་ཡིན་འདུག་སྟེ། དེ་ནས་ད་མི་ལོ་900འི་མར་གཤམ་ནས་དེ་ནས་ད་འདི་ན་ཡོད་པ་གི་མཉམ་མེད་བླ་མ་དམ་གཙང་བྱམས་གསུམ་གྱི་དེ་ནས་རྗེས་སུ་འཇུག་པ་གི་དགོན་ལག་ཐམས་ཅད་དང་ནི། ཆེད་བཞུགས་ཀྱི་དེ་ནས་ཆོས་བརྒྱུད་ཁག་སོ་སོ་གི་མཁས་དབང་རྣམ་པ་དང་དགེ་འདུན་འདུས་པ་རྒྱ་མཚོ་མཉམ་གཅིག་ཏུ་འཛོམས་ནས་འདི་ལྟ་བུ་གི་དེ་ནས་དམ་པ་རིན་པོ་ཆེ་ལ་བགྲོ་གླེང་བྱེད་དགོས་པ་དེ་ཡང་དེ་ནས་ཧ་ཅང་གི་དེ་ནས་ད་གལ་ཆེན་པོ་དང་དོན་ཆེན་པོ་ཡིན་པས། དེ་ཡང་དེ་ནས་ད་རྗེས་དྲན་བགྲོ་གླེང་འདི་འཚོགས་པའི་དགོས་པ་གཅིག་རེད་ཟེར་ཁྱེད་རྣམ་པ་ལ་ཞུ་བྱ་དེ་ཡིན། དེ་ནས་གཉིས་སུ་བཤད་སོང་ན་དེ་ནས་ཆོས་བརྒྱུད་མཐུན་སྒྲིལ་གྱི་ཆ་ནས་བཤད་སོང་བ་ཡིན་ན་རྗེས་དྲན་འདི་ལྟ་བུ་འཚོགས་པའི་དགོས་པ་དང་དམིགས་ཡུལ་ཡང་རྒྱ་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་ཆི་ག་རེད་ཟེར་ན། སྤྱིར་བཏང་གི་དེ་ནས་ད་བོད་ཡུལ་གྱི་སྒྲུབ་བརྒྱུད་ཤིང་རྟ་གི་འཛིན་པའི་སྐྱེས་བུ་དམ་པ་སུ་དང་སུ་ཡིན་ན་ནི་དེ་ནས་ཕན་ཚུན་ལ་དེ་ནས་བླ་སློབ་ཏུ་གྱུར་ནས་བསྟན་པ་སྤྱི་དང་བྱེ་བྲག་ལ་འཛིན་སྐྱོང་སྤེལ་གསུམ་རྒྱ་ཆེན་པོ་གནང་ཡོད་རེད། དེ་ཡིན་དུས་དེ་ནས་དམིགས་བསལ་གྱི་དེ་ནས་ཆོས་བརྒྱུད་འདི་ང་རང་ཚོ་འདི་ཀུན་མཁྱེན་དམ་པ་རིན་པོ་ཆེ་ལྟ་བུ་ལ་མཚོན་སོང་བ་ཡིན་ན། དེ་ནས་ད་སྒྲུབ་བརྒྱུད་བོད་ཡུལ་སྒྲུབ་བརྒྱུད་བསྟན་པ་ཡོངས་ཀྱི་བཀའ་བབས་ཡིན་པ་དང་། དམ་པ་རིན་པོ་ཆེས་དེ་ནས་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་རྟོགས་པའི་བསྟན་པ་རིན་པོ་ཆེ་དང་། བྱེ་བྲག་གྲུབ་མཐའ་ཁག་སོ་སོ་གི་བརྒྱུད་པའི་མན་ངག་རྣམས་ཀྱི་རྒྱུན་མཐུད་དེ་བསྟན་པ་ལ་ཞབས་ཕྱི་བླ་ན་མེད་པ་ཞུས་ཡོད་པ་དེ། དེ་ནས་ད་ལོ་རྒྱུས་དང་ནི་ཚད་ཐུབ་ཀྱི་དེ་ནས་ཡིག་ཆ་གི་ནང་ལ་དེ་འདྲ་མང་པོ་ཟིག་གསུངས་བཞག་པ་ཡོད་པ་ཡིན་དུས། དེ་ནས་ད་འདི་ནས་དེ་རིང་མི་ལོ་800འི་རྗེས་ནས་ཡང་བོད་ཡུལ་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་ཀྱི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་མཉམ་མེད་བླ་མ་དམ་གཙང་བྱམས་གསུམ་གྱི་རྗེས་སུ་འཇུག་པའི་དེ་ནས་དགོན་ལག་རྣམས་ཀྱིས་འདི་ལྟར་དུ་རྗེས་དྲན་བྱེད་པ་འདི་ཡང་དེ་ནས་ད་བསྟན་པ་སྤྱི་བྱེ་བྲག་གི་འཕྲིན་ལས་གོང་འཕེལ་ཡོང་བའི་ཆེད་དུ་དང་ནི། དེ་ནས་ད་མི་ལོ་800འི་རྗེས་ནས་འདི་ལྟ་བུ་གི་དེ་ནས་བསྟན་པ་སྤྱི་དུ་དེ་ནས་ཡར་རྒྱས་ཡོང་དགོས་ན་དེ་ནས་བྱེ་བྲག་གི་དགོས་པ་ཡིན་པ་ཡིན་དུས། དེ་ནས་ད་གཙོ་བོའི་ནང་གི་གཙོ་བོ་གཅིག་དེ་ནས་ད་ད་ལྟ་གི་བསྟན་པའི་གནས་བབ་དང་། དེ་ནས་ཅིག་མ་འོངས་པའི་འབྱུང་འགྱུར་གྱི་བསྟན་པའི་གནས་བབ་ལ་བསམ་ནས་ཆོས་བརྒྱུད་གྲུབ་མཐའ་ཁག་གི་དེ་ནས་ངན་ཕྱོགས་ཀྱི་ཕྱོགས་རིས་དང་ནི་འཐེན་འཁྱེར་དང་ནི་དེ་འདྲའི་མ་ཡིན་པའི་འདི་ལྟ་བུ་གི་བསྟན་པ་སྤྱི་ལ་བསམ་ནས་ཚོགས་རྒྱུ་དེ་ཡང་དེ་ནས་ཕྱིའི་ཆ་ནས་བཤད་སོང་ན། གཅིག་ན་དགེ་འདུན་པའི་འོས་འགན་ཟིག་དང་། གཉིས་ན་དོན་དམ་པའི་ཆོས་ཀྱི་བགྲོ་བའི་ཐོག་ནས་རང་གི་ལྟ་གྲུབ་གཙོར་འཛིན་གྱི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་བྱེད་པ་དེ་དེ་ནས་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་པ་ཡིན་དུས། དེ་ཡང་དེ་ནས་ང་རང་ཚོ་གི་དེ་ནས་དམ་པ་རིན་པོ་ཆེ་རྗེས་དྲན་བགྲོ་གླེང་འདི་ཚོགས་པའི་དགོས་པ་གཅིག་རེད། དེ་ནས་དེ་དང་མཉམ་དུ་དེ་ནས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་གྲུབ་མཐའ་གང་ཡིན་ཀྱང་ནི་ཕན་བདེའི་རྩ་ལ་ཉག་གཅིག་ཡིན་པས་ན། ཆོས་བརྒྱུད་ཁག་སོ་སོའི་གདན་རབས་དང་དགེ་བའི་བཤེས་གཉེན་མཁས་པའི་དབང་པོ་གྲུབ་པའི་ཁྱུ་མཆོག་རྣམས་ཀྱིས་ཕྱོགས་རིས་དང་འཐེན་འཁྱེར་མི་མཛད་པའི་བཀའ་སློབ་ལམ་སྟོན་གྱི་གདམས་པས་གྲུབ་མཐའ་ཐམས་ཅད་འགལ་མེད་གྲུ་བཞི་ལམ་དུ་ཁྱེར་དགོས་པའི་དད་པ་དང་དག་སྣང་བྱེད་དགོས་པར་གསུངས་པ་དང་ནི། དེ་ནས་དེའི་ཐོག་ནས་འདི་ལྟ་བུ་དེ་ནས་མཉམ་གཅིག་ཏུ་འཛོམས་པ་དེ་ཡང་དེ་ནས་ཧ་ཅང་གི་གལ་ཆེན་པོ་ཡིན་པ་དོན་ཆེན་པོ་ཡིན་པ་དེ་འདྲའི་ཞིག་རེད། དེ་ནས་གསུམ་ནས་བཤད་སོང་ན་འདི་ལྟ་བུ་གི་དེ་ནས་ཆོས་རྒྱལ་དམ་པ་རིན་པོ་ཆེ་འཁྲུངས་ནས་ལོ་འཁོར་900ལོན་པའི་རྗེས་དྲན་བགྲོ་གླེང་ཚོགས་པ་འདི་དེ་ནས་ཕྱིའི་ཆ་ནས་བཤད་སོང་ན་ཐོས་བསམ་སློབ་གཉེར་བ་གི་དེ་ནས་གྲྭ་བཙུན་བ་དེ་ཚོ་ལ་ཁ་ཕྱོགས་ནས་ཚོགས་པ་དང་ནི། དེ་ནས་ཡང་སྒོས་དེ་ནས་ད་ཆོས་རྒྱལ་དམ་པ་རིན་པོ་ཆེ་རྗེས་འཇུག་སུ་གཏོགས་པའི་བཤད་གྲྭ་དང་སྒྲུབ་གྲྭ། དེ་ནས་སློབ་གཉེར་བའི་སྡེ་ལ་དམིགས་ནས་འདི་ལྟར་དུ་ཚོགས་པ་དང་ནི་འདི་ལྟར་དུ་འཆར་གཞི་བཞག་པ་རེད། དེ་ཡིན་དུས། ད་བསྟན་པ་རིན་པོ་ཆེ་ལ་སྤྱིར་བཏང་གི་བསྟན་པ་ལ་བསྟན་པར་ངོ་ཤེས། བསྟན་པ་ལ་བསྟན་པར་ཡང་དག་པ་དུ་རྒྱུ་མཚན་རྣམ་དག་གི་སྒོ་ནས་ངོས་ཟིན་པའི་ཐོག་ནས་དེ་ནས་གཙོ་བོའི་ཆ་ནས་བསྟན་པ་གི་ད་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ནས་བཤད་སྒྲུབ་ཀྱི་དེ་ནས་འཛིན་དགོས་པ་ཡིན་ན། དེ་ནས་བཤད་སྒྲུབ་ཀྱི་སྟེང་ནས་ད་ཅིག་དེ་ལྟ་བུར་སྦྱང་བརྩོན་བྱེད་རྒྱུ་དང་ནི། གཉིས་སུ་བཤད་སོང་བ་ཡིན་ན་དེ་ནས་ད་ཅིག་ཐོས་བསམ་སློབ་གཉེར་བའི་སྡེ་འདི་དག་ཐམས་ཅད་འབྱུང་འགྱུར་གྱི་ཆ་ནས་དེ་ནས་ཐོས་བསམ་སློབ་གཉེར་བ་གི་རིགས་དེ་ཚོ་ཡོངས་སུ་རྫོགས་པ་ལ་ཅིག་ཐོས་བསམ་གྱི་ཆ་དེ་ལ་སྐུལ་སློང་དང་ནི་སྐུལ་འདེད་ཡོང་བའི་ཆེད་དུ་དེ་ནས་དེའི་ཁ་ཕྱོགས་ཟེར་ན་དགོས་པ་གི་ཆེད་དུ་དེ་ནས་ད་རེས་ཀྱི་དེ་ནས་དམ་པ་རིན་པོ་ཆེའི་བགྲོ་གླེང་ཚོགས་པའི་དོན་ཚན་གཅིག་དེ་རེད། གཉིས་སུ་བཤད་སོང་བ་ཡིན་ན་དེ་ནས་ད་ཅིག་ཆོས་རྒྱལ་ཀ་ཐོག་པ་ནས་བཟུང་སྟེ་བླ་རབས་རིམ་བྱོན་གྱི་ཉམས་བཞེས་སྙིང་པོ་གཙོ་བོའི་ནང་གི་གཙོ་བོ་དེ་མདོ་རྒྱུད་སེམས་གསུམ་ནང་རྒྱུད་ཡོ་ག་གསུམ་པོ་ཡིན་ན། དེ་ནས་ད་ཨོ་རྒྱན་པདྨའི་རིང་ལུགས་དྲི་མ་མེད་པའི་བཀའ་མ་མདོ་རྒྱུད་སེམས་གསུམ་གཏེར་མ་བླ་རྫོགས་ཐུགས་གསུམ་གྱིས་དེ་ནས་ད་བསྟན་པ་འདི་དེ་ནས་ཆི་ཟེར་དགོས་རེད། ཆོས་བརྒྱུད་ཡོངས་སུ་རྫོགས་པ་གི་གཟབ་ནན་ཆེན་པོའི་ངང་ནས་འབྱུང་འགྱུར་གྱི་བསྟན་པ་ལ་དེ་ནས་དོ་ཁུར་གནང་ནས་འདི་ལྟ་བུ་དེ་ལ་དེ་ནས་གཙོ་བོ་སྐུལ་སློང་ཡོང་བའི་ཆེད་དུའང་དེ་ནས་དམ་པ་རིན་པོ་ཆེའི་བགྲོ་གླེང་ཚོགས་པའི་དགོས་པ་གཅིག་དེ་རེད། དེ་ནས་ད་ཅིག་དོན་ཚན་བཞི་ལྟ་བུ་ལ་མཚོན་སོང་ན་དམ་པ་རིན་པོ་ཆེའི་བགྲོ་གླེང་ཚོགས་པ་འདི་དེ་ནས་བསྟན་པ་སྤྱི་དང་བྱེ་བྲག་གསང་ཆེན་སྔ་འགྱུར་རྙིང་མ་པ་ཡང་སྒོས་ཆོས་བརྒྱུད་རྒྱལ་བ་ཀ་ཐོག་པའི་ཆོས་བརྒྱུད་སུ་གཏོགས་པའི་དེ་ནས་དགོན་མ་ལག་དང་བཅས་པའི་འབྱུང་འགྱུར་གྱི་དེ་ནས་བསྟན་པའི་ཁ་ཕྱོགས་དེ་ནས་བསྟན་པ་གི་དེ་ནས་འཛིན་སྐྱོང་སྤེལ་གསུམ་གྱི་ཕྱོགས་ལ་དེ་ནས་གཙོ་བོའི་ནང་གི་གཙོ་བོ་དེ་དེ་ནས་ད་ཅིག་དེའི་ འཛིན་སྐྱོང་སྤེལ་གསུམ་གྱི་ཐབས་ལམ་ཟེར་ན་དེ་གི་ཅིག་ཕྱིའི་ཆ་ནས་རྟེན་དང་བརྟེན་པ་ཙམ་མ་ཡིན་པར་ནང་གི་གཞུང་ལུགས་དང་བཀའ་གཏེར་སོ་སོའི་དབང་ལུང་མན་ངག་གི་ཁྲིད་དེ་ཚོ་ཚང་མ་རྒྱུན་སྐྱོང་བྱེད་པའི་ཆེད་དུ་ཡང་དེ་ནས་འདི་ལྟ་བུ་གི་འཚོགས་དགོས་པའི་དམིགས་ཡུལ་གཅིག་དེ་རེད། འོ་ད་དེ་ཡིན་དུས་དེ་ནས་ད་དུས་ཚོད་ཀྱི་དབང་གིས་དེ་འདྲའི་མང་པོ་ཟིག་ཁྱེད་རྣམ་པ་ཞུས། འདི་ནས་ཡར་ཅིག་ཞུ་མ་ཤེས། དེ་ནས་མང་པོ་ཟིག་ཞུས་བཞག་པ་ན་དུས་ཚོད་ཀྱི་བཀག་འགོག་དེ་འདྲའི་རེད་འགྲོ། ད་མདོར་ན་དེ་ནས་དོན་ཚན་ལྔ་པ་འདྲ་ཅིག་ཡིན་ན་ཚང་མ་མཉམ་གཅིག་ཏུ་འདི་ལྟར་དུ་འཚོགས་ནས་དམ་པ་རིན་པོ་ཆེ་གི་བགྲོ་གླེང་འདི་ལྟ་བུ་བྱེད་པའི་དགེ་འདུན་མང་པོ་ཟིག་མཉམ་དུ་འཛོམས། འདི་ལྟ་བུ་གི་དེ་ནས་ཐུགས་བསྐྱེད་དང་སྨོན་ལམ་བྱས་པ་འདི་ལ་བརྟེན་ནས་དེ་ནས་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་དང་བྱེ་བྲག་གསང་ཆེན་སྔ་འགྱུར་རྙིང་མ་པ་ཡང་སྒོས་ཆོས་བརྒྱུད་རྒྱལ་བ་ཀཿཐོག་པའི་བསྟན་པ་གི་དང་ནི་ད་དེའི་ནང་ནས་ཀྱང་གཙོ་བོ་ནང་རྒྱུད་ཡོ་ག་གསུམ་གྱི་བསྟན་པ་འདི་ལ་དེ་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་དེ་ནས་ད་གནད་འགག་དང་ནི་དེ་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་མཚོན་འཁྲུག་གི་བསྐལ་པ་ཞི་བ་དང་ནི་དེ་ནས་ཕྱོགས་བཅུའི་ཞིང་རབ་འབྱམས་གང་ན་བཞུགས་པའི་དེ་ནས་བླ་མ་དགེ་བའི་བཤེས་གཉེན་རྣམ་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཡུན་དུ་རྒྱས་པ་གི་ཆེད་ཀྱི་ད་དམིགས་ཡུལ་དེ་ལྟ་བུ་ཟིག་གི་དོན་ཚན་ལྔ་འདྲ་བོ་ཟིག་གི་ཐོག་ནས་དེ་ནས་གཙོ་བོ་ཁྱེད་རྣམ་པ་ལ་ཞུས་པ་ཡིན། དེ་ཡིན་དུས་དེ་ནས་ཁྱེད་མཁས་དབང་རྣམ་པ་ཐམས་ཅད་ཀྱི་འདི་ནས་ཡོངས་སུ་རྫོགས་པ་དེ་གི་དེ་ནས་ད་མཇུག་མཐར་དེ་ནས་ཐུགས་ཀྱི་བཞེད་དོན་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པ་དང་། དེ་ནས་ད་སྔ་འགྱུར་རྙིང་མའི་བསྟན་པའི་འབྱུང་གནས་ཆོས་བརྒྱུད་རྒྱལ་བ་ཀཿཐོག་པའི་རྩ་བའི་གདན་ས་འདི་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ནས་ད་ཐུགས་སེམས་སྤྲོ་བོ་ཡོང་བའི་སྨོན་འདུན་དང་བཅས་ཞུ།